རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149་བོད་ཟླ་དྲུག་པའི་ཚེས་11་དང་ཕྱི་ཟླ་8་པའི་ཚེས་8་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་སུ་བོད་མི་ཚོར་དམིགས་བསལ་གྱི་བཀའ་སློབ་ཁག་ཅིག་སྩལ་གནང་ཡོད་པའི་སྐོར་གཟིགས་རོགས་གནང་། ཁ་སང་རེས་གཟའ་ཉི་མ་ཕྱི་ཚེས་7་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ཀྱི་ཐང་ཆེན་དུ་བོད་མི་མང་ཚོགས་ལ་བཀའ་སློབ་བཀའ་དྲིན་སྩལ་གནང་འདུག། དེ་ཡང་གོང་ཚེས་ཉིན་གྱི་སྔ་དྲོ་མགོན་པོ་གང་ཉིད་ལ་དྭགས་ཞི་བའི་ཚལ་ཕོ་བྲང་ནས་བོད་ཁྱིམ་སློབ་གྲྭར་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དང་། སློབ་ཕྲུག་རྣམས་ཀྱིས་རྔ་དང་རོལ་མོ་སྒྲོག་སྟེ་ཕེབས་བསུ་གཟབ་རྒྱས་ཞུས་མཚམས་སུ། ལ་སྤྱི་དོན་གྲུབ་བཀྲ་ཤིས་ལགས་ནས་ལས་བསྡོམས་སྒྲོག་སྦྱང་གནང་ཡོད་པ་དང་། རིམ་བཞིན་ལ་དྭགས་བྱང་ཐང་དང་བསོད་ནམས་གླིང་གཞིས་མི། བོད་ཁྱིམ་སློབ་གྲྭའི་སློབ་ཕྲུག་བཅས་ནས་མགོན་པོ་གང་ཉིད་མཆོག་གི་སྤྱན་སྔར་གཞས་སྣ་ཁག་གཟིགས་འབུལ་ཞུས་གྲུབ་པའི་རྗེས་སུ། ཐུགས་བརྩེ་བ་ཆེན་པོས་བཀའ་སློབ་བཀའ་དྲིན་སྩལ་གནང་འདུག་པའི་སྙིང་དོན་ཁག་ཅིག་ནི། མགོན་པོ་མཆོག་ཐོག་མར་བོད་ནས་བཙན་བྱོལ་དུ་ཕེབས་པའི་གནས་བབ་དང་ལོ་རྒྱུས། བོད་མི་བཙན་བྱོལ་དུ་གྱར་བ་ནས་བཟུང་བོད་བརྒྱུད་ནང་བསྟན་འདི་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་དར་ཁྱབ་ཆེན་པོ་བྱུང་ཡོད་པ་མ་ཟད། རྒྱ་ནག་ནང་དུ་ཡང་ནང་པའི་ཆོས་ལ་སྔར་དང་མི་འདྲ་བར་དོ་སྣང་གསར་པ་ཞིག་སླེབས་ཡོད་པའི་སྐོར། བོད་ནང་ཡོད་པའི་གཞིས་ལུས་བོད་མི་ཚོས་དུས་ད་ལྟ་ཡང་དད་པ་དང་དམ་ཚིག་གཡོ་བ་མེད་པར་གནས་ཡོད་ལུགས་དང་། ནུབ་ཕྱོགས་ཀྱི་ཀླད་པའི་ཁམས་ཀྱི་ཚན་རིག་པ་ཚོས་ཀྱང་ནང་ཆོས་དང་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་ལ་རྟོག་ཞིབ་དང་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ། མཐའ་དོན་བཙན་བྱོལ་དུ་གྱར་བའི་གཞོན་སྐྱེས་ཚོས་རང་གི་ཕ་མེས་དང་དེང་དུས་ཀྱི་ཤེས་བྱ་ལ་དོ་སྣང་གང་མང་བྱས་ཚེ། མ་འོངས་པར་འཛམ་གླིང་གང་སར་བཞུགས་པའི་བོད་མི་ཚོས་བོད་ཀྱི་གཞིས་ལུས་མི་མང་དང་མཉམ་འཛོམས་ཀྱི་སྐྱིད་པའི་ཉི་མ་ཞིག་ཤར་ངེས་ཡིན་པ་སོགས་བཀའ་སློབ་ཁག་ཅིག་སྩལ་གནང་འདུག། གནས་ཚུལ་རྒྱས་པ་ང་ཚོའི་ས་གནས་གནས་ཚུལ་མཁོ་གཏོང་བ་བསྟན་འཛིན་ནོར་བཟང་ལགས་ནས་དྲ་རྒྱ་བརྒྱུད་དེ་འབུལ་ལམ་ཞུས་ཡོད་པས་གསན་གཟིགས་གནང་རོགས་གནང་། རྒྱ་ནག་ནས་བར་ལམ་ཐའེ་ཝན་གྱི་ཁུལ་དུ་དམག་སྦྱོང་གཞི་རྒྱ་ཆེ་བ་ཞིག་མཇུག་སྒྲིལ་མཚམས་སུ་ཡང་བསྐྱར་དུ་བྱ་བཞིན་ཡོད་པའི་སྐོར་གཟིགས་རོགས་གནང་། བར་ལམ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་ཐའེ་པེ་དུ་ཕེབས་མཚམས་སུ། རྒྱ་ནག་ནས་ངོ་རྒོལ་གྱི་རྣམ་པར་ཐའེ་ཝན་གྱི་གནམ་དང་མཚོའི་ཁུལ་དུ་དམག་སྦྱོང་དང་མེ་ཤུགས་འཕུར་མདེལ་ཚོད་ལྟ་ཕོན་ཆེ་ཞིག་བྱས་མཚམས་སུ། དེ་རིང་སླར་ཡང་ཚོད་ལྟ་གསར་པ་ཞིག་བྱེད་འགོ་ཚུགས་ཡོད་པའི་གནས་ཚུལ་ཐོན་འདུག། དེ་ནི་གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་ནས་ཐའེ་ཝན་གྱི་མཐའ་མཚམས་སྲུང་སྐྱོབ་ཀྱི་ཐད་ལ་དོ་ཕོག་གཏོང་རྒྱུ་ཡིན་པ་གསུངས་འདུག། ཐའེ་ཝན་གྱི་ཕྱི་སྲིད་ལས་ཁུངས་ནས་ཀྱང་སྐབས་འདིའི་རྒྱ་ནག་གི་དམག་དོན་གྱི་བྱ་སྤྱོད་ལ་སྐྱོན་བརྗོད་དྲག་པོ་ཞུས་ཡོད་པ་དང་། རྒྱ་ནག་ནས་ང་ཚོར་ཇི་ཙམ་གྱིས་སྡིགས་ར་བསྐུལ་ཀྱང་ང་ཚོས་སོ་སོའི་རང་དབང་རང་བཙན་དང་རྒྱལ་ཁབ་ཀྱི་བདེ་འཇགས། དེ་བཞིན་དམངས་གཙོའི་ལམ་ལུགས་ལ་སྲུང་སྐྱོབ་བྱེད་པར་ནམ་ཡང་ཞུམ་གྱི་མ་རེད་ཅེས་གསུངས་འདུག། དེ་དང་ཕྱོགས་མཚུངས་རྒྱ་ནག་ནས་དམག་སྦྱོང་གསར་པ་དེ་ཁྱབ་བསྒྲགས་མ་བྱས་ཙམ་གྱི་གོང་སེན་ཝིན་སེན་དང་གྷི་རི་ན་ཌའིན་གྱི་སྲིད་བློན་སྐུ་ཞབས་གྷན་ཛཱ་ཝིས་མཆོག་ཐའེ་ཝན་དུ་འཚམས་གཟིགས་སུ་ཕེབས་ཡོད་པར་སྲིད་འཛིན་ཚའེ་ཡིང་ཝེན་ནས་མཇལ་འཕྲད་ཞུས་པ་དང་འབྲེལ། སྲིད་བློན་གྷན་ཛཱ་ཝིས་མཆོག་ནས་རྒྱལ་ཁབ་ཀྱི་མ་འོངས་མདུན་ལམ་གྱི་ཆེད་དུ་རྒྱ་ནག་ལ་ཞུམ་པ་མེད་པར་གདོང་ལེན་གནང་བར་བསྔགས་བརྗོད་ཡང་ཞུས་ཡོད་པ་རེད་འདུག། ཡང་གཤམ་ལ་འཛམ་གླིང་དང་བོད། དེ་བཞིན་བཙན་བྱོལ་དུ་ཆགས་པའི་བོད་མི་ཚོའི་གནད་དོན་ལ་སོགས་པ་གཞན་ཁག་ཅིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་སྐུ་ཞབས་ཇེ་དིབ་དྷ་ཀར་མཆོག་རྒྱ་གར་གྱི་སྲིད་འཛིན་གཞོན་པར་འདེམས་ཐོན་བྱུང་བར་དགའ་བསུ་ཞུས་པ་དང་སྦྲགས་ཕྱག་བྲིས་ཤིག་བསྩལ་གནང་མཛད་ཡོད་པ་རེད་འདུག། ༸གོང་ས་མཆོག་ནས་གནད་དོན་ཁག་ཅིག་བཀོད་ཡོད་པའི་ནང་། མགོན་པོ་ཉིད་རྒྱ་གར་དུ་རྒྱུན་རིང་པོར་བཞུགས་པར་ཁོང་རྒྱ་གར་བ་ཞིག་ཡིན་པའི་ཚོར་བ་ཡོད་སྐོར་དང་། རྒྱ་གར་ནི་གནའ་སྔ་མོ་ནས་ཞི་བདེའི་ཕོ་ཉ་ལྟ་བུའི་རྒྱལ་ཁབ་ཞིག་ཡིན་པ་དང་། སྐྱེས་ཆེན་དམ་པ་མཧཱ་ཏྨ་གྷན་དྷི་ལ་སོགས་པས་ཞི་བདེའི་ལམ་གྱི་ཐོག་ནས་འཐབ་རྩོད་བྱ་རྒྱུའི་མིག་དཔེ་བཟང་པོ་ཞིག་སྟོན་གནང་པ་བཞིན། མགོན་པོ་ཉིད་ནས་ཀྱང་ཁོང་རྣམ་པའི་རྗེས་འབྲང་ཞུ་མུས་ཡིན་པ་བཀོད་གནང་འདུག། འཛམ་གླིང་གི་མི་མང་ནས་རེ་བ་བསྐྱོན་པ་བཞིན་ས་གོ་ལ་འདིའི་སྟེང་ཞི་བདེ་ཡོང་ཐབས་སུ་འབད་བརྩོན་མུ་མཐུད་དུ་བསྐྱོན་རོགས་ཞེས་དང་། རྒྱ་གར་ནི་གནའ་སྔ་མོའི་ཁྱད་དུ་འཕགས་པའི་རིག་གཞུང་རྣམས་དེང་དུས་ཀྱི་ཤེས་བྱ་དང་ལྷན་དུ་སློབ་ཁྲིད་གནང་མཁན་ཞིག་ཀྱང་ཡིན་སྟབས། རྒྱལ་ཁབ་གཞན་ཚོ་ལ་ཡང་མིག་དཔེ་བཟང་པོ་ཞིག་ཆགས་ཀྱི་ཡོད་པ་སོགས་བཀོད་གནང་འདུག། དེ་དང་ཕྱོགས་མཚུངས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཀྱང་ཁོང་ལ་འཚམས་འདྲི་ཞུས་ཡོད་པ་དང་སྦྲགས། རྒྱ་གར་ནི་བོད་མི་ཚོའི་ཁྱིམ་ཚང་གཉིས་པ་ཞིག་ཀྱང་ཆགས་ཀྱི་ཡོད་པ་དང་། ད་བར་རྒྱ་གར་གཞུང་དང་མི་མང་ནས་བོད་མི་ཚོའི་འཚེ་མེད་ཞི་བའི་ལམ་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་འདུག་པ་དང་། ཁོང་གི་ཤེས་ཡོན་དང་ལོ་མང་རིང་གི་ཉམས་མྱོང་དེས་རྒྱ་གར་མི་མང་ཚོའི་མངོན་འདོད་འགྲུབ་པར་ཡིད་ཆེས་དང་སྨོན་ལམ་ཡོད་ཅེས་བཀོད་གནང་འདུག། ཡང་འདས་པའི་བདུན་ཕྲག་གཅིག་ཙམ་གྱི་རིང་ཨ་རིའི་མངའ་སྡེ་ནིའུ་མེག་སི་ཀོའི་ཨལ་པ་ཀ་ཀུའི་ནང་ལྷོ་ཤར་ཨེ་ཤེ་ཡ་ནས་ཡིན་པའི་ཁ་ཆེའི་ཆོས་ལུགས་པའི་མི་བཞི་མེ་མདའ་བརྒྱབ་སྟེ་འདས་གྲོངས་སུ་གྱུར་ཡོད་པའི་ཁུལ་དེར་བཞུགས་པའི་ཁ་ཆེའི་མང་ཚོགས་ལ་འཇིགས་སྣང་གསར་པ་ཞིག་ལ་གདོང་ལེན་བྱ་དགོས་པ་བྱུང་འདུག། སྤྱིར་མི་བཞི་པོ་རྣམས་ཀྱི་དོན་རྐྱེན་དེ་ཆོས་ལུགས་ལ་དམིགས་ཏེ་བྱུང་བའི་བྱ་སྤྱོད་ཡིན་མིན་ཁ་གསལ་ཞིག་མེད་ན་ཡང་། མང་པོས་དེ་ག་རང་ཡིན་པ་ཚོད་དཔག་གནང་གི་ཡོད་པ་རེད་འདུག། ཁུལ་དེའི་ཉེན་རྟོག་པས་ཀྱང་མང་ཚོགས་ལ་གནད་དོན་དེ་དང་འབྲེལ་བའི་མཁྱེན་རྟོགས་ཡོད་མཁན་བྱུང་ཚེ་འབྲེལ་བ་བྱ་དགོས་པའི་གསལ་བསྒྲགས་བསྐྱངས་གནང་འདུག། མངའ་སྡེའི་སྤྱི་ཁྱབ་མཆོག་ནས་ཀྱང་ཁུལ་དེར་ཉེན་རྟོག་པ་འཕར་མ་བཏང་སྟེ་མཐུན་འགྱུར་ཞུ་མུས་ཡིན་པ་དང་། ད་ལྟའི་ཡིད་སྐྱོ་བའི་འབྱུང་རྐྱེན་དེ་ནི་ང་ཚོའི་མངའ་སྡེའི་མི་རིགས་འདྲ་མིན་དང་ཆོས་ལུགས་མཐུན་སྒྲིལ་ལྡན་པའི་སྤྱི་ཚོགས་ལ་ལྡོག་པའི་ཐ་ཤལ་གྱི་བྱ་སྤྱོད་ཞིག་ཡིན་པ་དང་། འདས་པོ་རྣམས་ཀྱི་ནང་མི་ཚོར་ཁྲིམས་ལུགས་བཞིན་དྲང་བདེན་ཡོང་ངེས་ཡིན་པ་གསུངས་གནང་འདུག། དེ་དང་ཕྱོགས་མཚུངས་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་ཀྱང་སྤྱི་ཚོགས་དྲ་རྒྱ་ཊུའི་ཊར་བརྒྱུད་དེ་ནང་མི་ཚོར་ཐུགས་གསོ་དང་ཁ་ཆེའི་ཆོས་དད་པ་ཀུན་ལ་རྒྱབ་སྐྱོར་ཡོད་པ་སོགས་བཀོད་དེ་གསུང་འཕྲིན་ཁག་ཅིག་སྤེལ་གནང་འདུག། ཡང་འདས་པའི་རེས་གཟའ་པ་སངས་ཀྱི་ཉིན་དབུས་བོད་མིའི་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཚན་པས་འདི་ལོའི་འཛིན་གྲྭ་12་ཐོན་པའི་སློབ་མ་གྲངས་287་ལ་མཐོ་སློབ་ཀྱི་སློབ་ཡོན་གནང་རྒྱུའི་གསལ་བསྒྲགས་བསྐྱངས་གནང་འདུག། བཙན་བྱོལ་བོད་མིའི་འདི་ལོའི་འཛིན་རིམ་12་ཡིག་རྒྱུགས་ནང་སློབ་ཕྲུག་ཡིག་རྒྱུགས་འཕྲོད་པའི་སྤྱི་ཡོངས་བརྒྱ་ཆ་97.8་དང་། སློབ་ཕྲུག་མི་རེ་ངོ་རེའི་ཚད་ལོན་པའི་སྤྱི་ཡོངས་བརྒྱ་ཆ་ནི་73.48་ཡིན་པ་རེད་འདུག། མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།